འདི་རེད་བླ་མ། ད་ལྟ་འདི་འདུག་བ། འདི་གཉེན་འབྲེལ་དགའ་སྟོན་དགའ་སྟོན་ཚོ་རེད། ད་ངེད་ཀའི་ཕ་ཡུལ་གཅིག་པ་གི་ཕ་ཡུལ་གཅིག་པ་སྐད་དུ་རྒྱག་ག་ཅིག་པོར་ཡང་། གཉེན་འབྲེལ་དགའ་སྟོན་རེད། ཆང་ས་རེད། དེ་ནས་བཀྲ་ཤིས་པའི་གི་ཁྱིམ་ཚང་བཀྲ་ཤིས་ཁང་སྟོན་ཚོགས་འདུག་བ། འོ་འདི་རེད། དེ་ནས་འདི་སྐྱེད་ཚལ་རེད། ད་བུ་སྐྱེས་པའི་གི་བཀྲ་ཤིས་པའི་རྟེན་འབྲེལ། འོ་འདི་སྐྱེད་ཚལ། ཁྱིམ་ཚང་བཀྲ་ཤིས། དེ་ནས་གཉེན་འབྲེལ་དགའ་སྟོན་འདི་གསུམ་འདི་ད། འདི་རེད། ང་ཚོ་པར་སྐྲུན་བྱེད་ཀྱི་ཡོད་རེད། ནང་ཆེན་ནོར་བུ་གླིང་། འདི་ནས་ཡར་ཕྱིན་ཆུ་ཚོད་1་ཞིག་འགྲོ། ཆུ་ཚོད་སྐར་མ་15་ཙམ་སླེབས་ན། འོ་ས་ཆ་དེ་དཔལ་གསར་ངོར་ཆོས་ཚོགས་ཟེར་ནས་དགོན་པ་ཅིག་ཡོད་རེད། ལགས་སོ། འོ་དེའི་བརྒྱུད་དེ་ན་ཨ་ནི་བོད་པ་དེ་ཚོ་ཟློས་གར་ཅིག་ཡོད་རེད། ད་ངའི་མིང་ལ་ཚངས་གྲགས་བཀྲ་ཤིས་ཕུན་ཚོགས་ཞུ་གི་ཡོད། དེ་ནི་ས་ཆ་ང་ཡང་ད་ས་ཁང་པ་དེ་ཡིན། ས་ཆ་དེ་མིང་ལ་ནང་ཆེན་ནོར་བུ་གླིང་ཡིན། འོ་ནང་ཆེན་ནོར་བུ་གླིང་ལ་ཨ་ནི་ཐབ་ཆུང་ཆུང་ཅིག་ལ་མེ་ཚ་བོ་ལ་ནི་ཅིག་དེ་ང་ཚོ་ནང་ཆེན་ཅིག་གི་མིང་གི་གནས་ཀྱི་ཡར་རྒྱས་གོང་འཕེལ། དེ་ནས་ད་འདི་ལ་ཁྱེད་རྣམ་པ་གི་ལས་ཀའི་ཉེན་ཁ་འདྲ་ཡོད་ན་བཀའ་སློབ་ལམ་སྟོན་གནང་རོགས་ཞེས། དེ་ངེད་ཀྱི་དགོས་པ་རྒྱུ་མཚན་དེ་གང་ཡིན་ཟེར་ན། བོད་ཀྱི་ཆོས་དང་རིག་གཞུང་དེ་ཉམས་པ་སླར་གསོ་བྱེད། སྤྱིར་བོད་ཀྱི་ཆོས་དང་རིག་གཞུང་དེ་ཉམས་པ་སླར་གསོ་བྱེད་ཡང་དར་སྤེལ་བཏང་ཡང་དང་ཡང་སྒོས་སུ་ཧི་མ་ལ་ཡའི་གི་མི་རིགས་ཚོ་ལ་ཨ་ནི་དོ་སྣང་བྱེད། ང་ཚོའི་ཆོས་དང་རིག་གཞུང་འདི་འདྲ་ཞིག་ཡོད་ཟེར་ན་གོ་རྟོགས་སྤེལ་ཡ། དེ་སོང་དུས་ཡུན་ཆ་ལ་ད་འབྲས་ལྗོངས་ཤར་པ་རྟ་མང་གུ་རུང་མང་གར་ནེ་ཝར་ཐ་པ་ཟེར་ནས་མི་རིགས་འདྲ་མིན་སྣ་ཚོགས་མང་པོ་ཅིག་ཡོད་རེད། དེ་སོང་དེ་རིང་འདི་ལ་ལོ་ཐོ་ད་ངས་ཀྱི་བཏོན་ནས་ལོ་ཐོ་ལོ་25་ལྟ་གྲུབ་འཁོར་གྱི་ཡོད་ཧྲིལ་པོ། དེ་རིང་ད་ལོ་ཐོ་ལྟ་མཁན་དེ་མི་གྲངས་ཉུང་མི་ག་ཚོད་ཡོད་ཟེར་ན་མི་འབོར་དེ་55,000་ཡོད། འོ་དེ་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལག་པ་འཐེན་བྱུང་བ། འདི་ཡིན་པ། ད་ལྟ་དེ་མི་ཤིན་དེ་གསར་པ་དེ་ད་ལྟ་དེ། ཌི་ཇི་ཊལ་དེ། ཌི་ཇི་ཊལ་པར་རྒྱག་དེ། ད་ལྟ་ཁ་སང་སྔོན་མ་ངས་དེ་དེ་ཁོ་ན་དེ་ཁ་ཚ་དེ་གནང་སོང་བ། རིང་བསྲེལ་རྟེན་བཅས། འོ་དེ་དང་ཆབས་ཅིག་ཨ་ནི་དེ་ང་ཚོའི་བོད་པའི་ཁ་ཚ་རེད། ད་ཀརྨ་བཤད་སྒྲུབ་ཆོས་འཁོར་གླིང་ཟེར་བ། འོ་བཤད་སྒྲུབ་ཆོས་འཁོར་གླིང་གི་ཨ་ནི་དེ་དགོན་པ་གི་ང་ཚོ་དེ་པར་བརྒྱབ། མི་ཁ་ཤས་ག་ལ་སོ་སོ་འདི་ལ་འདུག་ཨ། དེ་ན་ད་ས་ཡ་ཕྱོགས་མཐའ་ཁག་མང་པོ་ཅིག་ནས་མི་སླེབས་བསྡད་ཡོད་རེད། སླེབས་ཡོང་དུས་ཀ་ནས་ད་མི་དེ་ཚོ་ཕར་ལོག་འགྲོ་རོགས། སོ་སོ་ས་ནས་ལོག་འགྲོ་རོགས་ཀ་ནས་ཡ་ཁྱོད་གང་ཕྱིན་ཡིན། གང་ལྟ་ཡི་ལང་གི་ཡོད་རེད་ཟེར་བ། ཁྱོད་ལ་གང་ཕྱིན་ཡིན་ཟེར་ན། ང་འབྲས་ལྗོངས་ལ་ཕྱིན་ཡིན། འབྲས་ལྗོངས་སྒང་ཏོག་ལ་འགྲོ་ཡིན། ཨ་ནི་རུམ་བཏེག་ཟེར་ས་གདན་ས་གཉིས་པ་དེ་རྒྱལ་བ་ཀརྨ་པ་སྐུ་16་རང་བྱུང་རིག་པའི་རྡོ་རྗེ་གི་གདན་ས་ཡོད་རེད། དེ་ན་ཕྱིན་ཡིན་ཟེར། མཇལ་ཁ་ཞུ་བ་ཕྱིན་ཡིན་ཟེར་ལབ་ཀྱི་རེད། ད་ཁྱོད་ཕྱིན་ཡིན་ན་ཁྱོད་ལ་གང་ལྟ་དེ་གང་ཡོད་ཟེར་ན། གང་ལྟ་དེ་གང་མེད་རེད་ཟེར་སྐད་ལྟ་ཡོད་རེད་བ། ཅི་མ་ཤེས། དེ་ཕྱིན་ད་ལྟ་དེ་གང་ཟེར་དགོས་དེ་འདི་འདྲ་ཟེར་ན་ཅིག་ཅིག་ཞོར་ཅིག་པར་རྒྱག་ན་བྱས་ན་ཡག་པོ་ཡོད་རེད་ལབ་ཟེར་བ་ལ། འདི་འདྲ་ཟེར་ཅིག་རྒྱག་ཐུབ་ན། རྒྱག་ཟེར། ཨ་ནི་ཁོ་རང་ཚོ་ལ་ཕྱག་རྟགས་རེ་ཆགས་འགྲོ་རེད། ཕར་འགྲོ། ཨོ་རེད། རིན་ཆེན་གཏེར་མཛོད་ཆེན་པོ་མཆོག་རིན་ཆེན་གཏེར་མཛོད་ཀྱི་བཀའ་དབང་ཞུས་འདུག་ཨ་ཟེར་བ། རིན་ཆེན་གཏེར་མཛོད་བཀའ་དབང་ཞུས་འདུག་ཨ། དེ་ས་ཆ་དེ་ག་བ་རེད། ད་འབྲས་ལྗོངས་རེད་ད་ཟེར་ན་ལབ་ཟེར་ན། དགོན་པ་གི་ཁྱབ་བསྒྲགས་ཀྱི་ཆགས་རེད་བ། བླ་མ་གི་ད་ཁྱབ་བསྒྲགས་ད་ཞུ་གི་མ་རེད། བླ་མ་ད་མཚན་སྙན་མཐོ་བོ་རེད་བ། ཡིན་ན་དགོན་པ་ས་ཆ་དེ་འདྲ་དེ་ཚོ་ཧ་གོ་བ་ན་ཧ་མ་གོ་དེ་ཚོ་མང་པོ་ཡོད་རེད། དེ་འདྲ་ཁྱབ་བསྒྲགས་བྱོས་ཟེར་དུས་དེ་ང་ལ་བཟོ་རོགས་བྱེད་ཟེར་དུས་ལབ་སོང་། དེ་ངས་རྒྱབ་ལོགས་ལ་ད་ང་རང་ད་ཀམ་ཚང་བཀའ་བརྒྱུད་རེད་བ། དེ་ང་རང་ཡང་སོ་སོ་གི་ཀརྨ་པ་ཆོས་ནོར་ཟེར་ནས་རྒྱབ་བཞག་ཡོད་དེ་འདྲ་རེད་བ། དེ་ཀརྨ་པ་གི་བྱིན་རླབས་དེ་ཞུ་ཡ་ཆེད་དུ་རེད་བ། སྤྱིར་ད་སངས་རྒྱས་ཀྱི་མཛད་པ་ཐམས་ཅད་གསུངས་ཡོད་རེད་བ། རེད་བ་ལ། སངས་རྒྱས་ལ་འགྲན་པའི་སྐྱབས་འཇུག་ཡོད་ན་འཁོར་བ་ལ་འཁོར་བའི་ལུང་དགོས་ཟེར་གྱི་རེད་བ། སངས་རྒྱས་ལ་འགྲན་པའི་སྐྱབས་འཇུག་དེ་ཡོད་རེད་བ། ཡིན་ན་འཁོར་བ་གི་ལུང་དེ་བཟོ་དགོས་རེད་བ། ལུང་དེ་མེད་ན་ག་བ་གང་གི། དེ་སོང་ཙང་ང་རང་གིས་ད་གང་ཚོགས་གང་ཐུབ་ཐུབ་ཅིག་འབད་བརྩོན་བྱས་ནས་དེ་འདྲ་ཞིག་ག་ལ་བཟོ་ཡིན། འོ་དེ་འདྲ་ཡིན་ལ། City Caves. གཙང་ངེས་རེད་པས་གཙང་། ཕུ་རུཊ།